སེམས་པ་ཕངས་པ་ཅིག་ལ། འོ་ད་ལྟ་སྐབས་སུ་བབས་པའི་ནི་དེ་གི་ནད་ངན་དེ་གི་མཐའ་བཟུང་ནས་ཚེ་ངའི་ཟ་ཁང་དེ་ད་སྒོ་རྒྱག་དགོས་ས་རེད། སྒོ་རྒྱག་ཡ་གི་དེ་འདྲའི་དེ་ཐག་སུ་ཅིག་ཐུག་སོང་། ཕལ་ཆེར་ཟ་ཁང་སྒོ་རྒྱག་དགོས་མེད་ན་བསམ་བསམ་འདྲ་བོ་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། བོད་རིགས་སྤུན་ཟླ་རེད་ཊོ་རོན་ཊོ་ནང་ལོགས་ལ། ཨ་ནི་ཁོ་རང་ཚོ་གི་ད་ལྟ་འདིའི་དུས་ཚོད་ལ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཟ་ཁང་ལ་དགའ་བོ་བྱེད་མཁན་གྱི་ད་མི་འབོར་ཚོ་ཡོད། ཁོ་རང་ཚོ་གི་ད་དཔེ་མང་པོ་ཉོས་བྱས་སོ་སོ་ཉོས་པ་མ་ཟད་སོ་སོའི་ངོ་ཤེས་པ་དང་སྤུན་ཀྱག་དང་དེ་འདྲ་ལ་ཡང་བཏང་ཡ་དེ་འདྲ་འབྲེལ་བ་བྱེད་ཡ། ད་ལྟ་ཁོང་ཚོ་བཀྲ་ཤིས་བདེ་ལེགས་ཡ་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་གི་ཡ་དེ་ཚོགས་པ་འདྲ་ཞིག་བཙུགས་བྱས་དེ་འདྲ་བྱས་ནས་ད་ཏོག་ཙམ་བློ་བདེ་བོ་རེ་བྱུང་མཁན་འདྲ་བོ་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ས་ཕྱོགས་གང་ས་ལ་ཡང་ཐེམ་སྤང་གི་བཀའ་རྒྱ་བཏང་ནས། འཛམ་གླིང་སྤྱི་ཡི་གི་ཚོང་གི་འགྲོ་རྒྱུག་ལ་ཡང་གོད་ཆག་ཆེན་པོ་ཕྱིན་ཡོད་པ་ལྟར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཅའ་བཞུགས་བོད་མི་མང་པོ་ཅིག་ནས་ཡང་སོ་སོའི་འཚོ་བ་གི་སླད་དུ་ཟ་ཁང་ཆེད་འཛུགས་གནང་ཡ་རེད། ད་ག་ནང་བཞིན་ཟ་ཁང་དེའི་བརྒྱུད་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སོགས་བརྒྱུད་སྤེལ་གནང་གི་ཡོད་ན་ཡང་ད་ད་ལྟའི་དུས་ཚོད་འདི་ལ་ཡང་ཨ་ནི་ཁོང་རྣམ་པ་མང་པོ་ཅིག་ལ་ཡང་དཀའ་ངལ་འཕྲད་བསྡད་པ་ཅིག་ཆགས་བསྡད་འདུག་སོང་ཙང་ད་རིང་ང་ཚོ་རླུང་འཕྲིན་ཁང་གི་དམིགས་བསལ་ལེ་ཚན་དེའི་ནང་ལ་ཡང་བོད་རིགས་ཟ་ཁང་གཉེར་མཁན་བྷ་ར་ཟིལ་གྱི་སའོ་པའོ་ལོ་གྲོང་ཁྱེར་ནང་ལ་བཅའ་བཞུགས་ཨུ་རྒྱན་ལགས་དང་། ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ནས་བློ་བཟང་ཡེ་ཤེས་ལགས། ད་ག་ནང་བཞིན་ཁེ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནས་བསམ་གཏན་ཚེ་རིང་ལགས་བཅས་དང་ལྷན་དུ། དུས་སྐབས་དེ་ལ་ཡང་ཁོང་རྣམ་པ་ཚོ་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་རེད། ད་ག་ནང་བཞིན་དཀའ་ངལ་དེ་དག་ལ་ཡང་གདོང་ལེན་གནང་ཕྱོགས་རེད། སོ་སོའི་ཟ་ཁང་གི་ནང་ལ་ཡང་ག་རེ་ག་རེ་གནང་གི་ཡོད་མེད་ཀྱི་ཐད་ལ་ཡང་གླེང་མོལ་ཞུ་གི་ཡིན། ང་སྐྱེས་ས་ནི་ཕ་ཡུལ་བོད་སྡེ་དགེ་ནས་ཡིན། དེ་ནས་རྒྱ་གར་ལ་དེ་ནས་སློབ་སྦྱོང་བྱས་དང་སོ་སོའི་བོད་ཀྱི་རིག་གཞུང་གི་དེ་ནས་ཆོས་རིག་གཞུང་དང་དེ་ཚོ་སློབ་སྦྱོང་བྱེད་ཆེད་དུ་ལ་དེ་ནས་ཨ་ཕ་ཨ་མ་གཉིས་ཀྱིས་མངགས་རེད། ང་ཆུང་ཆུང་སྐབས་སུ་ལ། དེ་ནས་ནེ་པ་ལི་ལ་ང་ལོ་གཅིག་དྲག་ཅིག་སྨན་ཁང་ནང་ལ་བསྡད་ཡིན། དེའི་རྗེས་ལ་དེ་ནས་ང་སྨན་ཁང་ནས་ཡར་དྲག་ཡོང་དུས་དེ་ནས་ང་སུ་ཇཱ་སློབ་གྲྭ་ལ་སློབ་སྦྱོང་བྱས། ལྷ་དང་དེ་ནས་ཁ་ལག་གི་བཟོ་ཡ་དེ་འདྲ་གི་སློབ་སྦྱོང་བྱས། དེ་ནས་པི་རི་ལ་ཟླ་བ་ལོ་ཁ་ཤས་བསྡད། དེ་ནས་ང་དེའི་རྗེས་ལ། དེ་ནས་ང་ད་ལྟ་འདི་གི་བྷ་ར་ཟིལ་ཡོད་ས་འདི་ལ་དེ་ནས་གོ་སྐབས་ཅིག་རག་སོང་། ལྷ་བྲིས་ཀྱི་གོ་སྐབས་ཅིག་རག་སོང་། འོ་དེ་དེ་འདྲ་བྱས་ནས་ཡོང་ཡིན། ངའི་མིང་བསམ་གཏན་ཚེ་རིང་རེད། ཨ་ནི་ང་ད་ལྟ་དེ་ཊོ་རོན་ཊོ་ཁེ་ན་ཌ་ལ་བསྡད་ཀྱི་ཡོད། ད་སླེབས་ནས་ད་ལོ་ཕལ་ཆེར་20་རྩ་གྲངས་དེ་འདྲ་ཞིག་འགྲོ་གི་འདུག་ཨ་ནི་ང་རང་འཚོ་བ་དེ་དེ་ཟ་ཁང་ཆུང་ཆུང་ཅིག་ཡོད། དེ་བོད་པའི་ང་རང་ཚོ་བོད་པའི་ཟ་མ་དང་དེ་འདྲས་ང་ཚོས་བཙོང་གི་ཡོད་རེད། འོ་དེ་འདྲས་འདྲ་བོ་ཅིག་ཡིན་ལགས། ངའི་མིང་ལ་བློ་བཟང་ཡེ་ཤེས་ཞུ་གི་ཡོད། ཨ་ནི་ང་དེ་ཉི་ཧོང་སླེབས་རྗེས་ད་ལོ་20་ཙམ་ཞིག་ཕྱིན་སོང་། དང་པོ་དེ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ཟེར་དེ་ཨ་ནི་དེ་སླེབས་པ་ཡིན། ཨ་ནི་ཕྱིས་སུ་ཊོ་ཀྱོ་ལ་ཡ་ཚུར་སླེབས་རྗེས་ཨ་ནི་ད་ད་ལྟ་བར་དུ་མུ་མཐུད་ཀྱི་ཊོ་ཀྱོ་ན་བསྡད་ཡོད། ང་ད་སྐྱེས་ས་འདྲ་བོ་ཆ་ནས་བཤད་པ་ཡིན་ན་བལ་ཡུལ་ནས་ཡིན། ཕྱིས་སུ་འབྲས་སྤུངས་ལ་ཡ་བཞུགས་བྱས། ཨ་ནི་འདི་ནས་སོང་ཚོས་གྲྭ་ཚང་གི་ལས་དོན་གྱི་ཆེད་དུ་ཡ་ཨ་ནི་ཉི་ཧོང་ལ་འགྲོ་ཡ་གི་གོ་སྐབས་རག་སོང་། ཨ་ནི་འདི་ནས་བཟུང་ད་ད་ལྟ་བར་དུ་དེ་ལོ་20་ཙམ་ཞིག་ཉི་ཧོང་ལ་བསྡད་བྱས་དེ་འདྲ་ཞིག་ཡིན་ལགས། ལགས་སེ། ཨ་ནི་བློ་བཟང་ལགས་ད་ལྟ་བློ་བཟང་ལགས་ཀྱིས་ཊོ་ཀྱོ་ལ་ཡ་ཅིག་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་བསྡད་པའི་གི་ཟ་ཁང་ཅིག་འདུག་ཆེད་འཛུགས་གནང་འདུག་ཨ་ལགས། དེ་ནས་འདུག་སྐབས་སུ་ཟ་ཁང་དེ་ཅིག་ཆེད་འཛུགས་གནང་ཡ་ལ་ཡ་ཐོག་མར་དུ་བསམ་བློ་འདྲ་བོ་ཅིག་ག་འདྲས་བྱུང་བས་ན། དེ་ཅིག་བཙུགས་ཡ་གི་དམིགས་ཡུལ་འདྲ་བོ་ཅིག་ག་རེ་ཡིན་པ་ན། ཊོ་ཀྱོ་ལ་ཡ་ལས་ཀ་བྱས་པའི་ཞོར་ལ་ཡ་གཟའ་སྤེན་པ་ཉི་མ་དེ་འདྲས་ཡ་རྒྱ་གར་སྐད་ལ་མེ་ལ་ཡིན་ཟེར་གི་འདུག་དེ་འདྲས་ཚོགས་བྱས་བདེ་པོ་ཡོད་རེད། འདི་སོང་ཙང་དེ་འདྲས་ཡ་གོ་སྐབས་བཟུང་བྱས་ཡ་བོད་པའི་གི་ཁ་ལག་བཙོང་ན་ག་འདྲས་ཡོད་ན་བསམ་བྱས། ཚོགས་འཛོམས་དེ་འདྲའི་སྐབས་ལ་ཡ་འདི་སྙན་ཞུ་བརྒྱབ་བྱས་ཨ་ནི་ང་ཚོའི་བོད་པའི་ཁ་ལག་དེ་འདྲའི་མོག་མོག་དང་དེ་འདྲའི་ཅིག་བེ་ཤ་དང་ཁ་ཟས་དེ་འདྲ་བཙོང་གི་ཡིན། དེ་འདྲའི་གི་ཨ་ནི་ཆོག་མཆན་གནང་རོགས་གནང་ཟེར་འདི་ཞུས་བྱས་གོ་སྐབས་བྱུང་། ཉི་ཧོང་ནང་ལ་ཡ་བོད་པའི་ཁ་ལག་ཟེར་དེ་ཕལ་ཆེར་100%ཧ་གོ་གི་མ་རེད་ཟེར་ནས་འགྲིག་གི་ཡོད་རེད་ད། སོང་ཙང་ཨ་ནི་ང་ཚོ་བོད་པ་དེ་འདྲ་ཡིན། བོད་པའི་ཁ་ལག་རེད་ལབ་བྱས་བཙོང་བྱས། ཨ་ནི་དེ་ཡ་བོད་པའི་འཛོམས་སོང་རེད། བོད་པའི་གི་མཛད་སྒོ་དང་དེ་འདྲ་འདྲ་མི་འདྲ་དེ་འདྲ་བྱུང་ན་འགྲོ་བསམ་བྱས། ཨ་ནི་ངས་དེ་འདྲའི་ལས་ཀ་བྱས་པ་ཡིན། འདི་རྐྱེན་འདྲ་བོ་དེ་གཅིག་འདི་ང་དེ་ཉི་ཧོང་ལ་ཡ་བོད་རིགས་ཚོགས་པ་ཟེར་ཆོག་འདི་གི་ལས་འགན་བྱས་བྱས་ལོ་ཁག་མང་པོ་ཅིག་ངས་ལས་འགན་བྱས་བསྡད་པ་ཡིན། ཨ་ནི་དེ་དུས་ག་ལ་ཡ་ང་ཚོ་བོད་པའི་གི་མཛད་སྒོ་དང་ཚོགས་འདུ་དང་དེ་འདྲའི་ཚོགས་དུས་ག་ལ་ས་ཆ་རག་ཡ་ལ་དཔེ་མི་སྲིད་པའི་དཀའ་ངལ་དེ་འདྲ་མང་པོ་འཕྲད་སོང་། ད་སོ་སོ་རང་གི་ཚོགས་གཙོ་བྱས་ལས་ཀ་བྱེད་པའི་སྐབས་ལ་ཡ། འདི་ཡིན་དུས་ག་ལ་ད་ཟ་ཁང་དེ་འདྲའི་བྱུང་བ་ཡིན་ན་ཨ་ནི་དེར་ཡ་ག་རེ་ཆ་ནས་ནས་དེ་ཕན་ཐོགས་འབྱུང་ས་རེད་བསམ་བྱས་དེ་འདྲའི་ཆ་བྱས་ནས་ཟ་ཁང་དེ་ཟིན་པའི་འགོ་བཙུགས་པ་ཡིན་ལ། བྷ་ར་ཟིལ་འདི་ལ་དེ་ནི་བོད་ཁེབས་ང་རང་ཚོ་གི་བོད་པ་ལ་ཡ་དེ་གི་ཞེ་དྲག་འགོ་ཚུགས་ཀྱི་མི་འདུག་དེ་ནི་ང་ད་ལྟ་སང་ཕའོ་ལོ་ལ་ས་དང་ལ་ལྷ་བྲིས་དེ་འདྲ་ཞིག་བསྡད་བསྡད་འདུག་དེ་ནི་ང་ཕྱི་ལོགས་དེ་འདྲ་འགྲོ་དུས་མི་ཚང་མ་གི་རྒྱ་མི་རེད་ཟེར། བོད་པ་ཡིན་ལབ་ན་སུ་གཅིག་གིས་མགོ་ཚོས་ཀྱི་མི་འདུག་དེ་ནི་ང་རང་ཚོ་གཅིག་སེམས་པ་དཔེ་ཕངས་པོ་བྱུང་སོང་། ལྷ་བྲིས་ན་འདི་ལུང་པ་ལ་ལྟོ་ཟས་ཟ་མ་དང་ཅི་ཁྱབ་བསྒྲགས་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་དེ་ནི་འདི་ལུང་པ་འདི་ཁ་ལག་ཕྱི་རྒྱལ་ལ་ཡ་དེ་ལ་ཁ་ལག་ཟ་ཡ་ལ་དཔེ་མི་སྲིད་ཀྱི་དགའ་བོ་རེད་འདུག་དེ་ལ་དེ་ནི་ཟ་ཁང་ཅིག་བཙུགས་ཐུབ་ན་ཡག་པོ་བྱེད་ས་རེད་བསམ། དེ་ནི་བོད་རིག་གཞུང་གི་ཁྱབ་བསྒྲགས་བྱེད་ཡ་དང་སོ་སོ་སྒེར་ཞིག་ཡིན་ན་རེད། མ་འོངས་པ་དེ་ནི་བོད་པ་སུ་གཅིག་སླེབས་ཡོང་ན་དེ་ནི་བོད་ལ་ཡ་དེ་མགོ་ཚོས་པ་གི་ཆེད་དུ་ལ་ཡོང་ས་རེད་བསམ། བོད་པ་གི་ཟ་ཁང་འགོ་བཙུགས་ཡ་གི་གཙོ་བོ་འདྲ་བོ་དེ་དམིགས་ཡུལ་འདྲ་བོ་དེ་དེ་འདྲའི་བྱས་ནས་བྱུང་སོང་། དང་པོ་ང་རང་འདིར་སླེབས་དུས་སློབ་སྦྱོང་འདྲ་བོ་ཅིག་བྱས་ཅིག་དེ་འདྲའི་གི་བརྒྱུད་ནས་ཡང་ཅིག་ལས་ཀ་འདྲ་བོ་འཚོ་བ་འདྲ་བོ་ཅིག་སྐྱེལ་ཡ་གི་དང་པོ་དེ་བ་དེ་འདྲའི་འདྲ་བོ་ཅིག་ཅིག་ཐབས་ཤེས་འདྲ་བོ་ཅིག་བྱས་ཡིན། དེ་ནས་ཡང་ཁོ་ཅིག་ནང་མི་དཀའ་ངལ་དང་དེ་འདྲའི་གི་ཅིག་མ་བྱུང་བ་བྱས་ཨ་ནི་ལས་ཀ་ཅིག་མང་པོ་ཅིག་བྱས་པ་ཡིན། དེ་ནས་ད་ལས་ཀ་བྱས་བྱས་ནས་ད་ཡང་སོ་སོ་ཅིག་བྱེད་ན་འཚོ་བ་དང་ཅིག་ཡང་སྤྱི་ཚོགས་ནང་ལོགས་ལ་ཕན་པ་སྒྲུབ་ཡས་དང་ཅིག་མང་པོ་ཅིག་དེ་འདྲས་ཡོང་ས་རེད་བསམ་བྱས། ཊོ་རོན་ཊོ་ནང་ལོགས་ནས་ཟ་ཁང་དང་པོ་གྲངས་ཅིག་ནང་ལོགས་ལ་རེད་ད་ཟ་ཁང་། ལགས་སེ་ལགས་སེ་བསམ་གཏན་ལགས། ཨ་ནི་བསམ་གཏན་ལགས་ད་ཅི་ངས་གོང་ལ་ཞུ་བ་ནང་བཞིན་གྱི་བསམ་གཏན་ལགས་ཀྱིས་ད་ལྟ་ཟ་ཁང་གི་ནང་ལོགས་ལ་ཡ་ཅིག་བོད་ཟས་འདུག་ཚོང་འགྲེམས་གནང་གི་ཡོད་ལབ་ནས་འདུག་སེ་ངོ་སྤྲོད་གནང་སོང་ཨ་ལགས། དེ་ནས་འདུག་ག་སོ་ཅིག་ཟ་ཁང་དེ་ནང་ལ་ཡ་ཟས་རིགས་བཙོང་ཡ་ཙམ་ཅིག་མ་ཡིན་པ་བྱས་ནས་ཨ་ནི་ཅིག་དེའི་ནང་ལོགས་ཡང་དཔེར་ན་ཆ་བཞག་པ་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་ཟ་ཁང་མང་པོ་ཅིག་གི་ནང་ལོགས་ལ་བོད་ཀྱི་རིག་གཞུང་དང་འབྲེལ་བའི་གི་ཨ་ནི་ཅིག་འཁྲབ་སྟོན་གནང་ཡ་རེད། ལྟད་མོ་གཟིགས་འབུལ་གནང་ཡ་རེད། སྐད་ཡིག་སློབ་ཁྲིད་གནང་ཡ་རེད། ཡང་ད་ག་ནང་བཞིན་གྱི་ཨ་ནི་ཅིག་གློག་བརྙན་གཟིགས་འབུལ་ཞུ་ཡ་རེད། དེ་འདྲའི་གི་བོད་དོན་གླེང་སྟེགས་བྱེད་ས་ཅིག་ཡང་ཆགས་བསྡད་ཀྱི་འདུག་དེ་ནས་འདུག་ག་སོ་བསམ་གཏན་ལགས་ཀྱི་ཟ་ཁང་ནང་ལ་དེ་ལྟ་བུའི་གནས་སྟངས་ཅིག་ཡོད་པ་ན་ག་འདྲ་ཡིན་ན། ད་ལྟ་ངའི་ཟ་ཁང་འདི་མིང་འདི་ངོ་སྤྲོད་བྱེད་སྔོན་ལ་བྱུང་མ་སོང་དགོངས་དག་འདི་རྩམ་པ་ཟ་ཁང་རེད། ཨ་ནི་ཟ་ཁང་བཙུགས་རྗེས་བོད་ཕྲུག་རང་བཙན་ཚོགས་པ་རེད། ཁོ་རང་ཚོ་གཞོན་ནུ་རེད། འདི་འདྲའི་སྔོན་མ་ཁོ་རང་ཚོ་དེ་ལ་དཔལ་འབྱོར་འདུ་འགོད་ཀྱི་ཅིག་Eat for Tibet ཟེར་འདྲ་བོ་འདི་འདྲའི་འདྲ་བོ་དང་འདི་འདྲའི་མཛད་རིམ་འདི་འདྲའི་ལོ་ལ་ཚར་གཅིག་འདྲ་བོ་འདི་འདྲའི་ཡང་ཁོ་ཚོའི་མོ་མོ་ཁ་རའུ་ཌི་ཟེར་ཅིག་ཕྱི་རྒྱལ་མི་རིགས་འདི་འདྲའི་དེ་ཡོང་། ཨ་ནི་ཁོ་ཚོས་དེ་ཟ་ཁང་ནང་ལོགས་ལ་ཡང་བོད་པའི་གི་གཞས་སྣ་དེ་འདྲའི་འཁྲབ། དེ་འདྲའི་ལས་འགུལ་དེ་འདྲའི་ད་ལྟ་དཔེ་ད་དཔེ་གཞན་པ་འདུག་འགྲོ་བསྡད་པ་རེད། ལོ་རྟག་པར་ཆག་ཆེན་འདྲ་ཅིག་ཡོད་རེད། ཆུང་དུས་ནས་དེ་ནི་ཡིད་བཞིན་ནོར་བུ་གི་བཀའ་དྲིན་ནས་བརྟེན་ནས་ཚེ་སློབ་སྦྱོང་བྱེད་བསྡད་ཡོད། ཡིད་བཞིན་ནོར་བུ་གི་བཀའ་དྲིན་བརྟེན་ནས་དེ་ནི་ང་ཚོ་ནང་མི་ངེད་ཀྱི་སྤུན་ཀྱག་ཚང་མ་དེ་ཡིད་བཞིན་ནོར་བུ་གི་བཀའ་དྲིན་ང་རང་ཚོ་བོད་གཞུང་གི་བཀའ་དྲིན་གྱི་བརྟེན་ནས་དེ་དེ་འདྲ་ཞིག་ལས་འཚོ་བ་སྐྱེལ་བའི་ཅིག་སྤུ་གུ་ཅིག་བུ་ཕྲུག་སློབ་གྲྭ་གི་འཚོ་སྤུ་གུ་ཅིག་ཡིན་པའི་ཙང་ནས། བོད་གཞུང་ལ་སྡུག་གི་སློབ་སྦྱོང་གི་སྒོ་ནས་ཅི་ལས་ཀ་པ་བོད་གཞུང་ལ་ཕན་ཅིག་ཐོགས་མ་ཐུབ་པས་ན་དེ་ནི་ཚོང་རྒྱག་ལས་ཚེ་འོ་ཅ་ལག་ཅིག་མ་མེད་མ་བཙོང་ན་ཁ་ལག་ཅིག་མེད་མ་བཟོ་ན་དབྱིན་ཇི་གི་མི་དེ་ཚོ་ལ་ཡིན་ན་གོས་ལོག་བོད་པ་གི་གོས་ལོག་རྐྱང་རྐྱང་གྱོན། འོ་དེ་ནི་ཆོས་རིག་གཞུང་གི་ཆས་ཀྱི་སྐོར་རི་མོ་གི་སྐོར་གཞས་གཏོང་ཡས་ཀྱི་སྐོར་དེ་འདྲའི་ཚང་མ་དེ་འདི་ཟ་ཁང་ནང་ཞུ་ཡས་དམིགས་ཡུལ་གཙོ་ཆེ་ཤོས་དེ་བོད་པ་རང་གི་ཐོག་ནས་བྱེད་ཐུབ་ཡས་ཀྱི་དམིགས་ཡུལ་བྱས་ནས་ཚེ་ཅ་ལག་བཙོང་ཡས་རེད། ཚོང་རིགས་རེད། ཅི་ཟ་ཅི་འཐུང་དེ་འདྲ་བྱས་ཡིན། དེ་ནས་འདིའི་ལུང་པ་དེ་འདྲ་བྱུང་དུས་མི་ཁ་ཤས་འདི་གི་ལུང་པ་ནས་བོད་ཀྱི་རིག་གཞུང་ལ་སྣ་ལངས་ཏེ་འགྲོ་ནས་ཚེ་ཕ་ཡུལ་ཁ་ཤས་ལྷ་ས་ལ་འགྲོ། ལྷ་ས་ནས་ཚུར་ཡོང་ལས་ཚེ་ང་ལ་དུ་དེ་ནས་ཁྱེད་ཚོ་བོད་ས་ཆ་དེ་དཔེ་མི་སྲིད་ཡག་པོ་དྲང་པོ་རེད་འདུག་ཨོ་རྒྱ་མི་གི་སྡུག་མོ་སྤྲང་མོ་གཏོང་ཟིན་གི་ཚེ་ཚུར་ང་ལ་དེ་འདྲ་ལབ་ནས་ང་རང་སེམས་ནས་ད་བརྩེ་བ་ཡང་བསྐྱར་ཅིག་དགའ་སྤྲོ་ཆེ་ནས་ཚེ་ཡང་བསྐྱར་ཟེར་བོད་ཀྱི་རིག་གཞུང་དེ་བསྟན་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་སྟོབས་ཤུགས་འདྲ་བོ་ཅིག་བྱས་ནས་དེ་ནི་མ་ལས་ཀ་མང་པོ་ལས་ཐུབ་ཡས་ཀྱི་ནུས་པ་འདྲ་བོ་ཅིག་སླེབས་ཡོང་གི་འདུག་ལགས། རེད། ད་ང་ཚོ་ཐོག་མར་ཡང་ང་ཚོ་བཙུགས་དུས་ག་ལ་དམིགས་ཡུལ་ནང་ནས་ཡ་ད་དེ་ལ་ཡ་བོད་པ་འཛོམས་འཛོམས་བྱེད་ཡ་རེད། ད་ནང་བཞིན་བོད་པའི་གི་ད་རིག་གཞུང་དང་འབྲེལ་བའི་གཞས་སྣ་གཟིགས་འབུལ་ཞུ་ཡ་རེད། ད་ནང་བཞིན་བོད་པའི་གི་གློག་བརྙན་བཟོ་གྲྭ་འདྲ་བོ་དེ་འདྲ་དང་ད་ནང་བཞིན་གྱི་སྐད་ཡིག་བསླབ་ཡ། ད་ནང་བཞིན་གྱི་བོད་པའི་གི་དབུ་ཅན་དང་དབུ་མེད་གཉིས་ཀ་ཡིག་གཟུགས་བསླབ་ཡ། སྐབས་རེ་ཡ་དེ་བ་ལ་ཡ་ད་རྒྱ་གར་ནས་ད་སྐུ་ཞབས་ལགས་དེ་འདྲ་ཕེབས་མཁན་རེད། རྡ་རམ་ས་ལ་ནས་སྨན་རྩིས་ཁང་ནས་དེ་འདྲ་ཕེབས་པའི་སྐབས་ལ་ཡ་དེ་ཡ་གང་ཐུབ་ཐུབ་ཀྱིས་ཉི་ཧོང་གི་ཡུལ་མི་ཚོ་ལ་ཡ་ངོ་སྤྲོད་བྱེད་ཡ་གི་གང་ཐུབ་ཐུབ་ཀྱིས་ང་ཚོས་འབད་བརྩོན་ཞུ་གི་ཡོད། བློ་བཟང་ལགས་ད་ལྟ་གསུངས་ཡོང་དུས་སྐབས་སུ་ཅིག་ཟ་ཁང་དེའི་བརྒྱུད་བྱས་ནས་སོ་སོའི་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། ཨ་ནི་གཞས་སྣ་འཁྲབ་སྟོན་རེད། འདུག་སེ་གནང་དུས་སྐབས་སུ་དེའི་གི་སོ་སོའི་གི་ད་གནས་ཡུལ་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་བོད་མི་རིགས་ཀྱི་ད་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཁྱབ་སྤེལ་གནང་ཡ་ལ་ག་ཚོད་ཐུགས་ཕན་གསོ་གི་འདུག་ཨ་ནི་ཅིག་ཁོ་རང་ཚོའི་གི་ངོས་ནས་དོ་སྣང་གནང་ཕྱོགས་རེད། གཟིགས་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་ན། སྤྱིར་བཏང་ང་ཚོ་དེ་ལ་འཇར་པན་ལ་ཡ་བཙན་བྱོལ་གཞུང་གི་སྐུ་ཚབ་དོན་གཅོད་ལས་ཁུངས་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཚོགས་ཁག་ཁ་ཤས་དེ་འདྲ་ཡོད་རེད། ང་ཚོ་དེ་ལ་ཡ་ད་ ཟ་ཁང་ཡིན་དུས་སྒང་ལ་ཟ་ཡག་འཐུང་ཡག་ག་རེ་བྱིན་པ་ནས་ཁ་ཤས་ཡང་བོད་པའི་དོ་སྣང་མེད་པ་ཡིན་ནའི་ནང་ལོགས་འཛུལ་བྱས་བྱས་ཨ་ནི་བོད་པའི་ཟ་ཁང་ཟེར་དུས་སྒང་ལ་དེ་འདྲའི་མཐོང་ཡ་མེད་དུས་སྒང་ལ་ག་འདྲ་ཡིན་ན་བསམ་བྱས་ནང་ལོགས་ཡར་འཛུལ་བྱས་ཨ་ནི་ང་ཚོ་ཕར་ཚུར་སྐད་ཆ་དེ་འཕྲོད་ཡོང་འདུག་དེ་འདྲའི་སྐད་ཆ་འཕྲོད་ཡོང་དུས་སྒང་ལ་ཨ་ནི་ཁོང་ཚོ་གིས་བོད་པ་ཟེར་དུས་ཨ་ལས་རྒྱ་མི་རེད་བ་ཟེར་མཁན་འདྲ་བོ་དེ་འདྲའི་ད་དེ་འདྲའི་འཕྲོད་ཡོང་དུས་སྒང་ལ་ཨ་ནི་ངས་ད་གང་ཐུབ་ཐུབ་ཀྱིས་ཁོང་ཚོར་འགྲེལ་བཤད་རྒྱབ་ཡག་གི་དེ་འདྲས་བྱས། ཨ་ནི་དེ་ནས་བཟུང་ནས་ཁོང་ཚོ་ག་ལེ་ག་ལེ་བྱས་བྱས་ཨ་ནི་ཁོང་ཚོ་གཞི་ནས་ད་ཧང་རེ་སངས་བྱས་ཨ་ལས་བོད་པ་སྐྱབས་བཅོལ་བ་ཨ་ལས་ཧ་གོ་མ་སོང་། ཐེངས་མ་དང་པོ་གོ་སོང་། རྒྱལ་བ་རིན་པོ་ཆེ་ཟེར་ཁོང་ཚོས་ཧ་གོ་ཡི་མ་རེད། བོད་ཟེར་དུས་སྒང་ལ་རྒྱ་གར་ནང་ལ་སྐྱབས་བཅོལ་གྱི་དེ་འདྲས་ཡོད་པ་མང་ཆེ་བ་ཧ་གོ་མ་རེད། ཨ་ནི་ཁོང་ཚོ་གཞི་ནས་དེ་དོ་སྣང་སྤྲད་བྱས་ཨ་ནི་ཁོང་ཚོའི་སྐད་ཆ་རེ་བཤད། ཨ་ནི་ང་ཚོ་དེ་ལ་ཡ་མཛད་སྒོ་འདྲ་མིན་ཚོགས་དུས་སྒང་ལ་ཁོང་ཚོས་མཚམས་མཚམས་དོ་སྣང་ཡོད་དུས་སྒང་དེ་སླེབས་བྱས། མཉམ་ཞུགས་བྱས་ག་ལེ་ག་ལེ་ཁོང་ཚོ་བོད་པ་ལ་དགའ་ཡ་འགྲོ་བ་དེ་འདྲ་དང་དེ་འདྲས་ཀྱི་ཨ་ནི་ཐག་ཉེ་བོ་རེ་འདི་ཆགས་ཡོང་གི་འདུག་ང་རང་ཚོ་གི་ཅིག་བོད་དོན་གྱི་ལས་འགུལ་ག་ལེ་ཡིན་ནའི་ཡང་ཅིག་ཁོ་ག་ལེ་ག་ལེ་འདུག་སེ་ཁྱབ་སྤེལ་འགྲོ་ཡ་ཅིག་རེད་འདུག་བ། ད་ལོ་རྒྱུས་ནང་ལ་འདུག་སེ་ལྟ་བསྡད་དུས་རང་བཙན་ཚོགས་པ་གི་ཁོ་རང་ཚོ་གི་ད་ལྟ་དེ་ལོ་གཅིག་ལ་དེ་འདྲས་Momo Crawl ཟེར་ཅིག་ཚུགས་ཀྱི་རེད། དེ་མཉམ་ཞུགས་བྱེད་མཁན་མང་ཆེ་ཕྱི་རྒྱལ་རེད་ཤག་འདི་ལོ་རེ་ལོ་རེ་ཡང་ཅིག་མང་རུ་འགྲོ་གི་འདུག་ཁོ་རང་ཚོ་ཅིག་བོད་པའི་ཟ་ཁང་ཚང་མ་ནང་ལོགས་ལ་ཟ་ཁང་ཚང་མ་འདི་ནང་ལོགས་ལ་མཉམ་ཞུགས་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་ཕ་ནས་རེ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 ་ཟ་ཁང་ཆ་ཚང་གི་ཅིག་མོག་མོག་གི་ད་བྲོ་བ་འདི་ཉམས་ཚོད་ལྟ་བྱས་འདུག་ཟ་ཁང་རེ་རེ་སྐོར་ར་རྒྱག་ནས་འགྲོ་ཡ་བྱས་ཡོད་རེད། འདི་ཁོང་ཚོ་ཁོ་རང་ཚོ་མཚར་པོ་འདྲ་བོ་ཅིག་མཐོང་གི་ཡོད་ས་རེད། ཨ་ནི་འདི་ལས་རིམ་འདི་ལོ་རེ་ལོ་རེ་ད་ཕྱི་རྒྱལ་མི་རིགས་འདི་མཉམ་ཞུགས་བྱེད་མཁན་འདི་མང་རུ་མང་རུ་འགྲོ་མཁན་འདྲ་བོ་ཅིག་འདུག་སའུཐ་ཨ་ཧྥེ་རི་ཀ་ནང་ལ་ཟ་ཁང་བོད་པ་གི་ཟ་ཁང་ཐེངས་མ་དང་པོ་གི་བཟོས་པའི་ཟ་ཁང་དེ་རེད། དེ་ནི་བོད་རིགས་འདྲ་བོ་བྱས་ན་ད་ལྟ་ང་དང་དེ་ནི་བོད་རིགས་མི་མགོ་གསུམ་མ་གཏོགས་ད་ལྟ་འདི་གི་རྒྱལ་ཁབ་ཆ་ཚང་ནང་ལ་མི་འདུག་ཨོ་དེ་ནི་མི་མང་རེད། འདི་ཚོ་ཚང་མ་ནི་བོད་ཀྱི་རིག་གཞུང་དེ་དཔེ་མི་སྲིད་ཀྱི་དགའ་སྤྲོ་སྤྲོ་མོ་ཞིག་གི་འདུག་དེ་ནི་ཊི་ཝི་ནང་ལ་རེད། ཁྱབ་བསྒྲགས་གསར་འགྱུར། ཨོ་ད་སྐྱེས་ས་སྐྱེས་དྲུག་ལ་དཔེ་མི་སྲིད་ཀྱི་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡ་གི་དུས་སྐབས་གོ་སྐབས་ཅིག་རག་སོང་། ཡིན་ན་ཡང་མ་འོངས་པ་ལ་དམིགས་ཡུལ་ཆེན་པོ་ཅིག་བཟུང་ནས་ཟློས་གར་གཞུང་དང་བོད་ཀྱི་ཟློས་གར་གཞུང་དང་གཉིས་འབྲེལ་བ་བྱས་ལས་དེ་གཞས་འཁྲབ་མཁན་དང་གླུ་ལེན་མཁན་དང་། འོ་དེ་ཚོ་འཛུགས་ཐེངས་ལས་ཚེ་གཙོ་བོ་ཆེ་ཤོས་ཀྱི་དམིགས་ཡུལ་དེ་རིག་གཞུང་གི་ཁྱབ་བསྒྲགས་ཅིག་བྱེད་ཐུབ་ཡ་གི་དམིགས་ཡུལ་དེ་བཙུགས་ནས་ཚེ་ད་བར་དུ་ལ་བསྡད་ཡོད་ལ། འོན་ཀྱང་ཀོ་བིད་19འམ་ཏོག་དབྱིབས་ནད་དུག་དེའི་རྐྱེན་པས་འཛམ་གླིང་ས་ཕྱོགས་གང་སར་ཚོང་རིགས་གཉེར་མཁན་ཀུན་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་ལྟར། བྷར་ཛིལ་གྱི་སའོ་པའོ་ལོའི་གྲོང་ཁྱེར་ནང་དུ་བཅའ་བཞུགས་ཨུ་རྒྱན་ལགས་ཀྱིས་བདག་གཉེར་གནང་བའི་ཟ་ཁང་ལའང་དེ་ལྟར་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་པ་མ་ཟད། ཟ་ཁང་སྒོ་རྒྱག་དགོས་པའི་མཚམས་ལའང་སླེབས་ཡོད་པ་རེད་འདུག་ཨོ། ད་སེམས་ཕམ་པ་ཅིག་གིས་རྒྱ་མི་གི་ན་ཚ་དེ་ཤེས། གནས་འགོ་ལ་ཤེས་ནས་ཚེ། ང་གིས་དེ་ནི་དམིགས་ཡུལ་ཆེན་པོ་ཅིག་བཟུང་ནས་ཚེ་ངས་ཁྱིམ་མ་ད་ལྟ་སྔོན་མ་ལབ་ཡ་འདྲ་ཞིག་འདི་ལ་ས་ཆ་ཉོས། འོ་དེ་ནི་ས་ཆ་ཆེན་པོ་ཞིག་བྱས། བོད་གཞུང་གི་ཁྱབ་བསྒྲགས་ཆེན་པོ་ཅིག་བྱས། སྔོན་མ་འོ་འགྲེམས་སྟོན་ཁང་ཞིག་ཅིག་བཙུགས་ཡས་ཤོག་དམིགས་ཡུལ་བྱས་ལས་བསྡད་ཡས། ནོར་བུ་གླིང་ཁ་དུ་བ་ལ་ཕར་འབྲེལ་བ་བྱས་ནས་ཚེ་དེ་འདི་བོད་པ་གི་རིག་གཞུང་ཆ་ཚང་ཅིག་ཚུར་ཁུར་ཐུབ་ན་བསམ་སྟེ་ཁང་པ་དེ་ཉོས་ཡིན། འོ་དེ་ད་ན་ཚ་རྒྱ་མི་གི་དེ་ན་ཚ་དེ་གི་སྡུག་ཅག་དེ་གི་མཐའ་ཞི་ནས། ད་དེ་སོང་ཚོ་འགྲོ་སོང་ཆེན་པོ་ཅིག་བཏང་ཚར་སོང་། ད་ད་ལྟ་བར་དུ་ཟླ་བ་གསུམ་གྲས་ཅིག་ཚོང་ཁང་སྒོ་རྒྱག་གི་ཡིན། མི་མགོ་ལས་ཀ་ལས་མཁན་མི་མགོ་15གྲས་ཅིག་ཡོད། དེ་ནས་ང་པེ་ཤ་ཚོན་པོ་ཅིག་ཡོད་ཟིག་དེ་བཞིན་ངས་ས་ཆ་ཉོ། ཚོང་བ་ཡར་རྒྱས་ཀྱི་གཏོང་ཡ་ཆེད་དུ་ལ་འགྲོ་སོང་གཏོང་ཤོག་ཡིན། དེ་ནས་ང་ད་སོ་སོ་གི་ལུང་པ་མེད་ཚར་དུས་འདི་གི་ལུང་པ་ལ་རོགས་པ་བྱེད་རོགས་ཅིག་ལབ་ན་འདི་གི་ལུང་པ་དེ་རོགས་པ་བྱེད་ལས་དཀའ་ལས་ཁག་པོ་འདུག་འོ་དེ་ནས་སེམས་པ་ཕངས་པ་ཅིག་ལ། འོ་ད་ལྟ་སྐབས་སུ་བབས་པས་ན་དེ་གི་ནད་ངན་དེ་གི་མཐའ་བཟུང་ནས་ཚེ་ངའི་ཟ་ཁང་དེ་ད་སྒོ་འབྱེད་དགོས་ས་རེད། སྒོ་འབྱེད་ཡ་གི་དེ་འདྲའི་དེ་མཐའ་སུ་ཅིག་ཐུག་སོང་། སེམས་པ་དཔེ་མི་སྲིད་ཕངས་གི་འདུག་གང་ཡིན་ལབ་ན་མ་འོངས་པ་ཟ་ཁང་དེ་ང་རང་སྒེར་ཞིག་ན་གཅིག་པོ་མ་ཡིན་པ་མ་འོངས་པ་བོད་སྤྱི་ས་བོད་ཀྱི་ཁྱབ་བསྒྲགས་རེད། སྤྱི་ས་གཅིག་ཏུ་ཞུ་ཚད་ཡག་པོ་ཅིག་ཕན་ཐོགས་ན་བསམ་ལ་ང་རང་གི་དམིགས་ཡུལ་གཙོ་བོ་དེ་དེ་ཡིན། དེ་ནས་མཚམས་མཚམས་མིག་ནས་མཆི་མ་ཤོར་གི་འདུག་སོ་སོ་གི་རིག་གཞུང་རེད། སོ་སོ་གི་ཟ་ཁང་ནང་ལ་དེ་ག་ཚད་ཀྱི་ལོ་10གྲས་ཅིག་ལ་དཀའ་ལས་རྒྱག་ཡིན། འོ་དེ་ད་ཧ་ལམ་ཅིག་འདི་ཟ་ཁང་ཡག་པོ་ཅིག་ཆགས་ས་རེད་བསམ་འདུག་དེ་རྒྱ་མི་གི་ཁོ་ཚོའི་ནད་ངན་དེ་ལ་བརྟེན་ནས་ཚེ་ད་དེ་སོང་ནས་སེམས་པ་ཧ་ཅང་གི་ཕངས་ནས་ཚེ་བསྡད་ཡོད་ལ། དེ་ནས་སྔོན་མ་རྒྱ་ཡིད་བཞིན་ནོར་བུ་ཆེན་འདི་ལུང་པ་ལ་ཕེབས་དུས་ང་ཡིད་བཞིན་ནོར་བུ་སྐུ་མདུན་ལ་འོ་ཅིག་ཕེབས་དུས་སུ་ངས་དེ་འདྲའི་ཟ་ཁང་དེ་འདྲ་ཡོད་བསམ་ས་ཁོང་རིག་ཁོ་ང་ལ། གླ་ཆ་ཅིག་རྒྱག་ལས་དཔེ་མི་སྲིད་ཡག་པོ་རེད། ད་དོ་ཟ་ཅིག་སྐྱོང་པ་ཅིག་ཤོག་ང་རང་ཚོ་ཆེའི་རིག་གཞུང་ལ་དེ་དཔེ་གལ་ཆེན་པོ་རེད་གསུངས་ས། ང་རང་ཧ་ལམ་གི་སེམས་རྩ་བོ་དཔེ་མི་སྲིད་གི་དགའ་སྤྲོ་ཤིན་ཏུ་མེད་པ་ཆེ་བོ་བྱས་ནས་དེ་འདྲའི་ཞིག་ཚོང་ཁང་དེ་བཙུགས་ཡོང་དུས་ད་ད་ལྟ་སྒོ་འབྱེད་དགོས་འདུག་དངོས་གནས་གང་དུ་ཡར་མར་རྒྱ་ཟ་ཁང་ནང་ལ་འགྲོ་ཡར་ལྟ་མར་ལྟ་དཀའ་ངལ་ལྟ་ཟེར་ལྟ་དུས་མིག་ནས་མཆི་མ་ཤོར་ཡ་ཞིག་དུས་ཚོད་ཅིག་ཚེས་གི་འདུག་ལ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་དུ་བཅའ་བཞུགས་བསམ་གཏན་ལགས་ཀྱི་རྩམ་པ་ཟ་ཁང་ལྟ་བུ་མཚོན་ན། དབུས་གཞུང་གིས་དཀའ་ངལ་འཕྲད་པ་རྣམས་ལ་རོགས་སྐྱོར་གནང་གི་ཡོད་ཀྱང་ཆ་རྐྱེན་ཞིག་གི་རྐྱེན་པས་མཐུན་རྐྱེན་བཞེས་ཐུབ་མི་འདུག་ ང་ཚོ་དེ་ལ་ད་ཅིག་ཨོན་ཊ་རི་ཡོ་རེད། ཁེ་ན་ཌ་ཡོངས་རྫོགས་ལ་དཀའ་ངལ་འདི་ཤུགས་ཆེན་པོ་རེད་ཤག་དམིགས་བསལ་གྱི་ཟ་ཁང་ལ་ཞུས་པ་ཡིན་ན། ཁ་སང་ཐོག་མ་ཐོག་མ་དཀའ་ངལ་ཕལ་ཆེར་ཟ་ཁང་སྒོ་རྒྱག་དགོས་མེད་ན་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་གི་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། དེ་ནས་ཡང་ཕར་ག་ལེ་ག་ལེ་ཡང་ཅིག་ཁོང་ཚོའི་གཞུང་གིས་ད་ལྟ་ང་ཚོའི་ཊོ་རོན་ཊོ་ལ་ཡིན་ན་ཟ་མ་དེ་ད་ཁ་པར་བརྒྱུད་དང་དེ་འདྲས་ནས་མངགས། ཨ་ནི་དེ་ནས་ཁོ་རང་ཚོ་ཕར་བསྣམས་འགྲོ་ཡ་ཅིག་ད་ལྟ་ཊེག་ཨའུཊ་ཟེར་རེད་ཨིན་ཇི་ཡིན་ན། ཁོང་ཚོ་གི་ཆོག་མཆན་དེ་རང་འཇགས་བཞག་སོང་བ། ཡིན་ནའི་ང་ཚོ་དེ་བོད་པའི་ཟ་ཁང་ཆ་ད་དེ་ལ་ང་ཚོའི་མཉམ་པོ་ཕལ་ཆེར་འདི་ནས་མར་བཅུ་གྲངས་ཅིག་ཡོད་རེད། ད་འདི་ཚོའི་ནང་ནས་སྒོ་བརྒྱབ་པ་བཅས་བྱུང་མ་སོང་ད་ལྟ་བར་དུ། ད་འདི་གཙོ་བོ་གཅིག་དེ་འདི་རེད་ཤག་ང་ཚོའི་སྐུ་མདུན་གྱིས་རྟག་པར་བསླབ་བྱ་འདྲ་ཅིག་གསུངས་དེ་ནི་སོ་སོའི་ངོས་ནས་གང་གཟབ་གཟབ་བྱས་ནས་ནི་ཅིག་གནས་སྟངས་འདི་ལ་སོ་སོའི་གདོང་ལེན་བྱས། སོ་སོའི་སེམས་ཤུགས་འདི་མ་ཆག་པ་ཞིག་འདུག་འགྲོ་བསྡད་འདི་རེད་ཤག་དམིགས་བསལ་གྱི་ད་ལྟ་ད་ང་ཚོའི་འདི་ལ་ང་རང་ཚོ་གི་བོད་རིགས་སྤུན་ཟླ་རེད། ཊོ་རོན་ཊོ་ནང་ལོགས་ལ། ཨ་ནི་ཁོ་རང་ཚོ་གི་ད་ལྟ་འདིའི་དུས་ཚོད་ལ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཁོ་རང་ཚོ་གིས་མུ་མཐུད་ནས་དུས་ཚོད་འདི་འདྲའི་ཛ་དྲག་པོ་ཅིག་སྐབས་ལ་ང་ཚོ་ལ་རྒྱབ་སྐྱོར་གནང་བ་འདི་ལ་ངས་འདི་དྲ་རྒྱ་བརྒྱུད་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་ན་ཡང་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་དུ་བཅའ་བཞུགས་བློ་བཟང་ཡེ་ཤེས་ལགས་ཀྱིས་བདག་གཉེར་གནང་བའི་བཀྲ་ཤིས་བདེ་ལེགས་ཀྱི་ཟ་ཁང་ལྟ་བུ་མཚོན་ན། དང་ཐོག་དཀའ་ངལ་ཆེན་པོ་འཕྲད་ཡོད་ནའང་། ཁོང་གི་ཟ་ཁང་ལ་དགའ་མོས་གནང་མཁན་གྱི་རྒྱབ་སྐྱོར་དང་ཕྱག་རོགས་ལ་བརྟེན་ནས་དྲ་རྒྱའི་བརྒྱུད་ཟས་རིགས་ཚོང་འགྲེམས་གནང་ནས་གནས་སྐབས་དཀའ་ངལ་སེལ་ཡོད་པ་རེད་འདུག་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཟེར་ཡ་འདི་ད་འདི་འཛམ་བུ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད་བ། ད་ང་ཚོ་དེ་ལས་ཡ་ཟ་ཁང་ནང་ལོགས་ལ་ཡ་འཛུལ་ཡ་ལ་མི་ཚོ་གི་ཞེད་སྣང་ཞེ་པོ་བྱེད་ཀྱི་ཡོད། ད་ནང་ལོགས་ལ་ན་ཚ་འགོས་མི་ཡོང་ཟེར་མི་ད་འཛོམས་འཛོམས་བྱེད་ཡ་ལ། དེ་ཡིན་དུས་གང་ལ་ཟ་ཁང་རེད། ཚོང་ཁང་རེད། ཚོང་རྒྱག་མཁན་ཚང་མ་ལ་རེད་དཀའ་ངལ་འཕྲད་བསྡད་ཡོད་རེད། ད་ང་ཚོ་དེ་ཡ་ག་རེ་བྱེད་དགོས་ཡིན་ཟེར་དུས་དྲ་རྒྱ་ནས་ཡ་དེ་སི་ཁ་ལག་གི་བཙོང་ཡག་གི་ཐབས་ཤེས་འདྲ་བྱེད་པ་ཡིན་པ། དེ་ཡིན་དུས་ག་ལ་ད་ཟ་ཁང་ལ་དགའ་བོ་བྱེད་མཁན་གྱི་ད་མི་འབོར་ཚོ་ཡོད། ཁོ་རང་ཚོས་ཀྱི་ད་དཔེ་མང་པོ་ཉོས་བྱས་སོ་སོས་ཉོ་བ་མ་ཟད་སོ་སོའི་ངོ་ཤེས་པ་དང་སྤུན་ཀྱག་དང་དེ་འདྲ་ལ་ཡ་བཏང་ཡ་དེ་འདྲ་འབྲེལ་བ་བྱེད་ཡ། དེ་འདྲ་བྱས་ནས་ད་དེ་སི་བློ་བདེ་བོ་རེ་བྱུང་ངེས་འགྲོ་སོང་། འདིའི་སྒང་ལ་ཡ་ད་ལྟ་ང་ཚོ་བཀྲ་ཤིས་བདེ་ལེགས་ཡ་རྒྱབ་སྐྱོར་བྱེད་མཁན་ཁོང་ཚོས་ཀྱི་ཡ་དེ་ཚོགས་པ་ར་ཞིག་བཙུགས་རྗེས་ཀ་ལའུ་ཌི་ཕན་ཌིང་ཟེར་ཅིག་མ་འོངས་པ་ལ་ཡ་ཁོ་རང་ཚོ་དེ་སླེབས་པ་ཡིན་ན་ད་སྔ་ས་ས་ནས་ཊི་ཀེ་ཊི་ཉོ་བ་རེད་བ། དེ་འདྲའི་འགྲོ་བ་བྱེད་ཅེས་ཡ་ཁོ་རང་ཚོ་གི་རྒྱབ་སྐྱོར་དང་དེ་ཡིན་དུས་ག་ལ་དེ་སི་བློ་མ་སོང་ན་བདེ་བོ་རེ་ཆགས་ཅིག་དེ་དེ་འདྲ་རེ་ཞིག་ཡིན་ལགས། བློ་བཟང་ལགས། ད་ཅི་ངས་གོང་ལ་ཞུས་ནང་བཞིན་གྱི་ད་ལྟ་ཅིག་བློ་བཟང་ལགས་ལ་ཅིག་རྒྱབ་སྐྱོར་གནང་མཁན་གྱི་ས་གནས་ཡུལ་མི་དེ་ཚོ་གིས་ཅིག་ད་ད་ལྟའི་དུས་ཚོད་དེ་ལ་ཡ་བློ་བཟང་ལགས་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡ་འདུག་སེ་ཕྱག་རོགས་ཡག་པོ་གནང་དང་ལ། ད་ཅིག་སོ་སོའི་ངོས་ནས་སོ་སོའི་དཀའ་ངལ་འཕྲད་པའི་སྐབས་སུ་སོ་སོའི་ངོས་ནས་ཡང་ཅིག་མ་འོངས་པ་ལ་ཡ་དེ་ཟ་ཁང་དེ་རྒྱུན་སྐྱོང་གནས་ཡ་རེད། ལྷག་པར་དུ་ཟ་ཁང་དེའི་བརྒྱུད་བྱས་ནས་བོད་ཀྱི་རིག་གཞུང་རེད་མང་པོ་ཞིག་འདུག་སེ་ཁྱབ་སྤེལ་གནང་གི་ཡོད་དུས་སྐབས་སུ། འདི་མ་འོངས་པ་ལ་རྒྱུན་སྐྱོང་གནས་ཡ་ལ་ཡ་ཡང་ཅིག་སོ་སོའི་ངོས་ནས་འཆར་གཞི་འདྲ་བོ་ཅིག་ག་རེ་གནང་ཡོད་ན། སྔོན་མ་ནས་ང་ཚོས་ཀྱི་ང་དང་ངེད་ཀྱི་བཟའ་ཟླ་གི་དམིགས་ཡུལ་དང་པོ་ཉིད་ནས་ཟ་ཁང་སེམས་ཀྱི་དམིགས་ཡུལ་འདི་གཞིར་བཟུང་གིས་ད་གང་ལ་གང་འཚམ་འགྲོ་བསྡད་ཡོད་རེད་བ། ད་ད་ལྟའི་དེ་རྒྱ་ནག་གི་དེ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་དེ་འདྲའི་དཀའ་ངལ་འཕྲད་དུས་སྒང་ལ་ད་སྒོ་རྒྱག་ཡག་གི་དེ་འདྲའི་གི་སེམས་ཁྲལ་དང་དཀའ་ངལ་དེ་ཞེ་པོ་བྱུང་། ད་ཡིན་ནའི་མི་མང་པོ་ཞིག་རྒྱབ་སྐྱོར་དང་དེ་འདྲའི་བྱེད་དུས་སྒང་ལ་ང་ཚོ་ཡིན་ནའི་དཔེ་སེམས་ཤུགས་སྐྱེད་བྱས་ང་ཚོ་དེ་ལས་ལྷག་ཅིག་ད་ཤུགས་ཅིག་མ་བརྒྱབ་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་ད་སེམས་ཤུགས་དེ་དཔེ་མི་སྲིད་པའི་ཤུགས་དྲག་པོ་ཅིག་སྐྱེས་བསྡད་ཡོད་ལ། ཨ་ནི་བསམ་ཡས་ལགས། ད་ལྟ་ཡང་ཅིག་ཡོ་རོབ་རྒྱལ་ཁབ་ནང་ལ་ཡོད་དེ་ཉིད་ཀྱི་ས་གནས་ཁག་ཁ་ཤས་ཅིག་ལ་ཡ་ཅིག་ས་གནས་གཞུང་གི་ངོས་ནས་ཅིག་ཟ་ཁང་ཆེད་འཛུགས་གནང་མཁན་དེ་གའི་དེ་ལ་ཡ་ཨ་ནི་དངུལ་གནང་ཡ་རེད། ཨ་ནི་ཅིག་དེ་འདྲའི་གུན་གསབ་གནང་ཡ་དེ་འདྲའི་བྱུང་འདུག་ཨ་ལ། ཨ་ནི་ཅིག་རྣམ་པ་ཚོས་ཡང་ས་གནས་གཞུང་གི་ངོས་ནས་ཅིག་དེ་འདྲའི་གུན་གསབ་གནང་ཡ་དང་དེ་འདྲའི་ཅིག་བྱུང་ཡོད་ན། ད་འདི་ཁོ་རང་ཚོ་གི་ད་ས་གནས་ཟེར་ན་ཡང་ད་ལྟ་ང་ཚོའི་རྫོང་དང་མངའ་སྡེ་ཁོ་རང་གི་དམིགས་བསལ་འདི་འདྲའི་ཤུགས་ཆེན་པོ་གང་ཡང་མི་འདུག་ཡིན་ནའི་ད་ལྟ་ད་དབུས་གཞུང་ཟེར་དགོས་རེད་བ། ང་ཚོའི་ཁེ་ན་ཌ་དབུས་གཞུང་ནས་འདི་འདྲའི་ཁོ་རང་ཚོའི་ལས་འགུལ་མང་པོ་ཅིག་མར་ཁྱབ་བསྒྲགས་བཟོ་འདྲ་ཅིག་མང་པོ་ཅིག་གནང་སོང་། འདི་ནང་ལ་ད་ཟ་ཁང་ཁ་ཤས་ཚུད་མ་ཚུད་ད་སོ་སོ་གི་ཁོ་རང་ཚོ་གི་འདི་ནང་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་བ། ཨ་ནི་ཆ་རྐྱེན་མང་པོ་འདི་ནང་ལོགས་ལ་ཡང་ང་རང་ཚོའི་བོད་པའི་ཟ་ཁང་འདི་ད་གིན་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཟ་ཁང་མང་ཆེ་ཏིས་ད་ཁོ་ཆུང་ཆུང་བྱས། འདི་འདྲ་ཡིན་དུས་ཡང་འདི་ནང་ལ་ཚུད་མ་ཚུད་འདྲ་བོ་ཞིག་འདུག་ད་ང་རང་འདྲ་བོ་ཅིག་ན་འདི་ནང་ལ་ཞེ་དྲག་ཅིག་མ་ཚུད་མཁན་འདྲ་བོ་ཅིག་ཆགས་སོང་། གཏན་འཇགས་ཀྱི་ལས་བྱེད་ནམ་རྒྱུན་ཨ་ནི་སྡེ་བ་ལ་ཡིན་ན་ད་བདུན་ཕྲག་བདུན་ཕྲག་གི་ཁོ་ད་ཅིག་གླ་ཕོགས་དེ་གི་ཁྲལ་ཡར་འཐེན་འགྲོ་ཡས་དང་ཨ་ནི་འདི་འདྲ་བྱས་ཅིག་ད་ཁོ་ཚོ་གི་པེ་རོལ་ཟེར་གི་རེད། ད་སྡེ་བ་དབྱིན་ཇི་ཡིན་ན། ཡང་དེ་ཁོ་རང་ཚོ་གི་དང་པོ་དེ་ནས་བུ་ལོན་ཅིག་གཡར་ཡས་ཅིག་དང་ཨ་ནི་ཡང་ལས་བྱེད་ཀྱི་གླ་ཆ་75དེ་ཁོ་ཚོས་སྤྲད་བྱས་དེ་འདྲ་ཅིག་ ཁྲིམས་ཅིག་ཐོན་སོང་། འདི་ནང་ལ་ཡང་ང་ཚུད་མ་སོང་། གཅིག་ཡང་ད་ལྟ་ཁོང་ཚོའི་གཞུག་ལ་ཡང་ཁང་གླ་དེ་བརྒྱ་ཆ་50་དེ་གཞུང་གིས་མར་གནང་། ཨ་ནི་བརྒྱ་ཆ་25་དེ་ཁང་པའི་བདག་པོ་གིས་ཀོན་ཊི་བིའུཊ་བྱས། 25་མ་ཞིག་སྤྲད་མ་དགོས་ཞིག་དེ་འདྲས་ཅིག་བཟོས་སོང་། ཡིན་ནའི་འདི་ཡང་ཁོ་ཁྲིམས་གང་ཡང་མ་རེད། ཁང་བདག་གི་འདོད་པ་བྱས། ཡང་འདི་ནང་ལོགས་ལ་ཁོང་ཚོའི་ཆ་རྐྱེན་འདི་ག་རེ་བཞག་འདུག་ཟེར་ན། ཚོང་བརྒྱ་ཆ་70་མར་ཆག་པ་དགོས་ཀྱི་འདུག་ཡང་འདི་ཆ་རྐྱེན་འདི་གང་ཡང་རག་མ་སོང་། གཞན་པ་འདི་ཚོ་ནང་ལ་མང་ཆེ་ན་འདི་ཞེ་དྲག་ཚུད་མི་འདུག་ཨུ་རྒྱན་ལགས་ཀྱི་ཟ་ཁང་དེ་མ་འོངས་པ་ལ་ཡ་ཅིག་ད་ཅིག་མུ་མཐུད་རྒྱུན་སྐྱོང་གནང་ཡ་གི་འཆར་གཞི་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ན། ཨོ་ད་འདི་གི་ཟ་ཁང་འདི་སྒོ་འབྱེད་མ་སྒོ་འབྱེད་ཧ་ལམ་ད་སྒོ་འབྱེད་ཀྱི་དུས་ཚོད་འདྲ་བོ་ཅིག་ཚེས་སོང་། རོགས་པ་བྱེད་མཁན་ཅིག་ཉུང་བསྡད་གི། ད་ལྟ་རོགས་པ་བྱེད་མཁན་སུ་གཅིག་རག་གི་མི་འདུག་ཡར་མར་ལྟ་བསྡད་གི། དངུལ་ཁང་དེ་འདྲ་ལ་དངུལ་དེ་འདྲ་བཤེར་རག་གི་འདུག་ད་གི་དངུལ་བཤེར་རག་གི་མི་འདུག་ག་ཡ་ལབ་ན། འདི་ཞིག་རྒྱ་བྷ་ར་ཟིལ་གྱི་གཞུང་འདི་འོ་དེ་ནི་རྒྱ་མི་དང་ནི་འབྲེལ་བ་དྲང་མི་འདུག་ཨ་ནི་བློ་བཟང་ལགས། ད་ཅིག་སོ་སོའི་ངོས་ནས་མ་འོངས་པ་ལ་ཡ་རེ་བ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འདི་ཆ་ལ་ཡ་ད་ང་ཚོ་གི་བཀྲ་ཤིས་བདེ་ལེགས་ཟ་ཁང་ཟེར་དེ་གཅིག་པུ་མ་ཞིག་འཇར་པན་ནང་ལོགས་ལ་ཡོད་མ་རེད། དེ་ཡིན་དུས་སྒང་ལ་བོད་པའི་གི་ད་ལྟའི་གི་དཀའ་ངལ་དེ་མི་ལ་སྟོན་ཡ། མི་ལ་འགྲེལ་བཤད་རྒྱག་ཡ། ཟ་ཁང་དེའི་བརྒྱུད་ནས་གང་ཐུབ་ཐུབ་ཀྱིས་མི་མང་ལ་ཁྱབ་སྤེལ་བྱེད་ཐུབ་ཡ། བོད་དོན་དང་འབྲེལ་བའི་དཔེར་ན་ཤོག་བུ་འདྲ་བོ་ཁྱབ་བསྒྲགས་འདྲ་བོ་དེ་འདྲས་བཀྲམ་ཡ། དེ་ཡིན་དུས་སྒང་ལ་ད་དཔེ་མི་སྲིད་ང་རང་བསམ་པ་ཟ་ཁང་འདི་ཁ་ལག་གཅིག་པུ་བཙོང་གི་མ་རེད། ང་ཚོས་བོད་དོན་དང་འབྲེལ་བའི་གི་ཁྱབ་བསྒྲགས་རེད། དེ་འདྲས་འགྲེལ་བཤད་རེད། ཆོས་དང་སྲིད་དང་རིག་གཞུང་དང་རེད། ག་རེ་བྱས་ནས་དེ་འདྲའི་གོ་སྐབས་ཞེ་པོ་རག་གི་འདུག་ལགས། ཟ་ཁང་འདིའི་ནང་ལོགས་ལ་རྒྱུན་རིང་པོ་ནས་སོ་སོའི་སྒེར་གྱི་ལྟ་སྟངས་ཐོག་ནས་ད་བར་དུ་ད་ང་རང་ཚོ་དེ་དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ལ་ཊོ་རོན་ཊོ་གི་སོ་སོའི་ངོས་ནས་ཟ་ཁང་བཙུགས་ནས་དམིགས་བསལ་གྱི་ནི་དཔེ་རྒྱབ་སྐྱོར་སོ་སོའི་གི་གང་ཐུབ་ཐུབ་ཅིག་བྱེད་ཐུབ་ཀྱི་འདུག་ད་དེ་གཙོ་བོ་དེ་ཟ་ཁང་དེ་ཡོད་རྐྱེན་རེད་ཤག་ཨ་ནི་དེ་ག་ནང་བཞིན་ང་ཅིག་ཕ་ག་རྒྱ་གར་བལ་ཡུལ་རེད། དེ་བ་ཅིག་མཚམས་མཚམས་ཉམ་ཐག་དེ་འདྲ་རེད། སྤུ་གུ་སློབ་ཕྲུག་དེ་འདྲ་ལ་རེད། དེ་འདྲ་ལ་ཅིག་ཁྲ་ལ་ཕྲན་བུ་སྦྱིན་བདག་འདྲ་བོ་དེ་འདྲ་ཐོན་ཐུབ་ཀྱི་འདུག་ཟ་ཁང་དེ་གི་བརྒྱུད་ནས་ད་ཅིག་ཡོང་འབབ་ཆུང་ཆུང་ཅིག་ཡོད་རེད། ཨོ་དེ་འདྲ་གི་ཐོག་ནས་ཟ་ཁང་དེ་མུ་མཐུད་ནས་གནས་ལ་སོ་སོའི་སེམས་ནང་ལ་འདོད་པ་དེ་དཔེ་ཤུགས་ཆེན་པོ་རེད་ཤག་ད་ལྟ་བར་དུ་བཏང་ཐུབ་མ་སོང་། ད་དེ་ད་ཉེ་ཆར་ད་ལྟ་ང་རང་ཚོ་ང་ཟ་ཁང་ང་གཅིག་པུ་མ་རེད། ང་རང་ཚོ་དེ་ཟ་ཁང་ཡོད་པ་ཚང་མ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་བྱས་ནས་ཨ་ནི་གཅིག་གི་སྨན་ཁང་གི་ད་ལྟ་ལས་བྱེད་ཁག་རེད། དེ་འདྲའི་སྨན་ཁང་མང་པོ་ཅིག་ལ་ཞལ་ལག་བཀྱག་ཡ་དེ་འདྲའི་བྱུང་སོང་། ང་རང་ཚོའི་ད་བོད་མི་གི་མིང་འཁྱེར་བྱས། ཨ་ནི་འོ་དེ་ཚོ་གཅིག་ང་རང་ཚོའི་བོད་མི་རིགས་དང་ཨ་ནི་གཅིག་ག་རེ་ཐོག་ལ་ཡིན་ན་གཅིག་ཡང་མཐུན་རྐྱེན་འདྲ་བོ་ཆུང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 ་ང་ཚོའི་གི་ད་ཟ་ཁང་དེ་ཚོའི་གི་བྱེད་ཐུབ་མཁན་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲས་ཀྱི་སྟེང་ནས་ད་གཅིག་མུ་མཐུད་ནས་ད་ལྟའི་གཅིག་ཨུ་ཚུགས་བརྒྱབ་ནས་འགྲོ་ཐུབ་ན་ཡག་པོ་ཡོང་ས་རེད། ང་རང་སྨོན་ལམ་ཡང་དེ་ག་རང་རྒྱག་གི་ཡོད། དེ་འདྲས་གཅིག་མུ་མཐུད་ནས་འགྲོ་ཐུབ་ན་བསམ་བསྡད་ཀྱི་ཡོད་ལགས། ངེད་ཀྱི་རེ་བ་ཆེ་ཤོས་ད་གི་ངེད་ཀྱི་མི་ཚེ་འདི་ལ་སོ་སོ་བོད་གངས་ཅན་ལྗོངས་ཀྱི་སྤུ་གུ་ཅིག་ཡིན་པའི་ཆ་བཞག་ནས་སོ་སོ་རྒྱལ་ཁབ་མེད་པའི་རྩ་བ་བཞག་ནས་སོ་སོ་རྒྱལ་ཁབ་དེ་མེད་ཚར་དུས་འདི་ལ་དཀའ་ངལ་དཔེ་མི་སྲིད་འཕྲད་སོང་། དེ་ནི་ང་གི་ད་ལྟ་རེ་བ་ཆེ་ཤོས་ལ་ང་ཟ་ཁང་འདི་ད་སྒོ་འབྱེད་མ་དགོས་ཅིག་ཐུབ་སོང་ན་ང་གི་མི་ཚེ་གཅིག་གི་ནང་ལ་ད་འདས་པ་འདྲ་བོ་དེ་ང་རང་གི་ཁོང་ས་རེད་བསམ་ནས་བསྡད་ཡོད། ང་རང་གཅིག་པོ་སྒེར་གྱི་མ་ཡིན་པ། འོ་དེ་ནི་མ་འོངས་པ་དེ་ལ་དེ་འགོ་ཚུགས་ཡ་ཅིག་ཆགས་ཡོད་ཀྱི། འདི་གི་ལུང་པ་ལ་རེ་ཐུབ་ན་དེ་གི་ང་གི་དམིགས་ཡུལ་ཆེན་པོ་གྲངས་ཡིན་བཟུང་ནས་དེ་གི་རེ་བ་ཆེ་ཤོས་དེ་ད་དེ་ཡིན་ལ། ལགས་སེ་ཨུ་རྒྱན་ལགས། ཨ་ནི་ངས་ཨུ་རྒྱན་ལགས་དྲི་བ་དེ་ད་ག་རང་ཙམ་ཡིན། ཡང་ཨུ་རྒྱན་ལགས་ངའི་དྲི་བ་ནང་ལ་ལྷག་བསྡད་པ་དང་ཆད་བསྡད་པ་ཡང་ཨུ་རྒྱན་ལགས་ཀྱིས་གསུང་དགོས་ཡ་དེ་འདྲ་གལ་ལྷག་ཡོད་པ་ན། གསར་འགྱུར་ཉན་མཁན་ཚོ་ཡིན་ན་རེད། ཚང་མ་ཡོང་མ་གི་སྨོན་ལམ་རྒྱག་རོགས་གྱིས་ལབ་ཡ་ཅིག་འདུག་ངས་གི་ཟ་ཁང་འདི་སྒོ་འབྱེད་མ་དགོས་པ་ཞིག་ན་ད་མི་མགོ་ལས་ཀ་ལས་ཀ་ལས་ངས་སྤྱན་སྔ་གྲོགས་བྱེད་ཚབ་ཞུ་གི་སྒོ། ད་དཀའ་ལས་ཁག་པོ་ཅིག་རེད། སྒོ་འབྱེད་ཀྱི་ཐུག་ས་རེད་བསམ་ནས་སྤྱི་ཚོགས་ཀྱི་ད་ཡག་མ་ཤེས་བསྡད་ཀྱི་ན་ཡང་ད་ཆ་ཤས་སྒོ་འབྱེད་དགོས་ཡ་ཆགས་ཏེ་ད་ཐུག་ཚར་སོང་ལ། དེ་གི་སེམས་པ་དཔེ་མི་སྲིད་ཕངས་པོ་བྱས་ནས་བསྡད་ཡོད་ལ། ང་ཚོ་བོད་བཙན་བྱོལ་གཞུང་རེད། གོང་ས་མཆོག་གི་ཡ་ང་ཚོ་ད་བོད་པ་ཡིན་པའི་ཡིན་གྱི་ལ་ག་སོ་རེད། ཕྱི་རྒྱལ་ལུང་པ་ག་བ་བསྡད་པ་ན་སོ་སོ་བོད་པ་ཡིན་པའི་ལས་འགན་འཁྱེར་དགོས་རེད། དེ་འདྲའི་སྐབས་ལ་དེ་འདྲའི་གི་བཀའ་སློབ་འདི་བཟང་པོ་འདི་གས་འདི་ང་ཚོ་ཡིན་པའི་སྙིང་ལ་བཅངས་བྱས་ཡ། རྟག་པར་ཞིག་སོ་སོ་བོད་པ་ཡིན་པའི་རྩ་དོན་གྱི་ཆེད་དུ་ཡ། ལས་ཀ་ཆུང་ཙག་ཡིན་ཕྱིན་འདི་ང་ཚོ་མ་བྱས་ན་འགྲིག་མ་རེད་བསམ་བྱས་ང་ཚོ་འདི་གང་ཐུབ་ཐུབ་ཀྱི་འདི་ཡ། མི་ལ་འགྲེལ་བཤད་རྒྱག་ཡ་དང་ལས་འགུལ་སྤེལ་ཡ་དང་འདི་གས་འདི་ད་ང་ཚོ་གི་ག་སོ་རེད། གཙོ་བོ་ར་སོང་བྱས་མུ་མཐུད་ནས་དེ་འདྲའི་ཞུ་ཡ་ཡིན། དེ་འདྲའི་ཞུ་ཡ་ཡིན་ལ། གཙོ་བོ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ཁ་སང་མ་དང་པོ་དང་པོ་དེ་བ་དེ་ནད་ཡམས་དེ་ཡོང་དུས་ག་ལ། ཨ་ནི་ཅིག་དྲ་རྒྱ་ནང་ལོགས་ལ་མ་ཅིག་མ་སྤེལ་དུས་སེམས་ཁྲལ་འདྲ་བོ་ང་རང་སྒེར་ནས་དཔེ་ཚོར་བ་ཤུགས་ཆེན་པོ་ཡོང་སོང་། དེང་སང་ད་ཡང་བཀའ་སློབ་རིམ་པས་དེ་ནས་མ་ཅིག་དྲ་རྒྱ་ནང་ནས་མ་ཡོང་གི་འདུག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་བོད་ཕྱི་ནང་གཉིས་ཀྱི་མངོན་འདོད་མྱུར་དུ་འགྲུབ་པ། འཛམ་གླིང་ནང་ལ་མི་ཡོང་བ་ཚང་མ་ལ་ཨ་ནི་ནད་ཡམས་དེ་ནས་མྱུར་དུ་ཨ་ནི་དཀའ་ངལ་སེལ་གྱི་ཨ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།